ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ག་སོ་ད་ང་ཚོ་ད་རེས་ཆོས་ཐུན་དྲུག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ག་རེ་ཟེར་དགོས་རེད། ད་ཆོས་ཐུན་འདི་གསན་གཟིགས་གནང་མཁན་གྱི་རྣམ་པ་ཚོ་ཚང་མ་ལ་དེ་ནས་འཚམས་འདྲི་ཞུ་ཡ་ཡིན། དེ་ནས་ང་ཚོ་ད་ད་རེས་ཆོས་ཐུན་འདི་དོན་དག་དེ་ནི་ད་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ད་འགལ་རྐྱེན་ཨ་ནི་བྱིང་བ་ཟེར་ཡ་དང་རྒོད་པ་ཟེར་ཡ་དང་རྣམ་གཡེང་ཟེར་ཡ་དེ་ག་འདྲས་སེལ་དགོས་རེད་ཟེར་ཡ་ད་དེ་རེད། ད་སྐད་ཆ་གོ་བདེ་བོ་ཅིག་ཐོག་ནས་ཞུས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སྒོམ་སྒྲུབ་བྱེད་དུས་ཙང་ནས་ད་ཡང་ཅིག་སྒོམ་སྒྲུབ་ལ་བར་དུ་གཅོད་པའི་འགལ་རྐྱེན་གཞན་པ་དེ་འདྲ་འཕྲད་པ་ཡིན་ན། ད་དེ་ག་འདྲས་གདོང་ལེན་བྱེད་དགོས་རེད། ཕར་ག་འདྲས་སེལ་དགོས་རེད་ཟེར་ཡ་དེ་སྐད་ཆ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་འཆད་ཁྲིད་བྱེད་པའི་ད་སྒོམ་སྒྲུབ་ཟེར་ན་མི་འདུག་འདི་སེམས་རྩེ་གཅིག་པའི་འཇུག་སྒོ་འདི། དེ་ནི་སྔོན་གྱི་ང་དེ་ཅིག་ཞུ་ནས་བྱས་སོང་། སྔོན་གྱི་དེ་ནི་དཔེ་བསམ་གྱིས་མི་ཁྱབ་པའི་དེ་ནི་སྐྱེས་བུ་དམ་པ་ཅིག་གིས་ལམ་རིམ་ཉམས་མགུར་ཟེར་ཡ་གི་དཔེ་ཆ་ཅིག་ཡོད་རེད། དེ་ནང་ལ་ཨ་ནི་ད་ང་ཚོ་ཉི་མ་ཁ་ཤས་ཤིག་འཆད་ཁྲིད་བྱས་བསྡད་ཡ་གི་སྒོམ་འདི་གི་ཁོ་རང་གི་ཡོན་ཏན་འདྲ་པོ་དེ་གསུངས་དུས་ཙང་ནས་ག་འདྲས་གསུངས་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་སེམས་ལ་དབང་བྱེད་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། གཏོང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། ཨ་ནི་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། མཐར་ཐུག་ཆོས་ཀྱི་བདེ་སྐྱིད་སྐྱོང་འཚལ་ལོ་ཅེས་ནས་དེ་གསུངས་ཡོད་རེད། ད་དེ་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། བསམ་གཏན་སེམས་ལ་དབང་བྱེད་རྒྱལ་པོ་སྟེ་ཟེར་དུས་ཙང་ནས། དེ་གིས་ད་ང་ཚོ་ད་ག་རེ་ཟེར་དགོས་རེད། སེམས་རྩེ་གཅིག་པའི་འཇུག་སྒོ་འདི་གི་ངོ་བོ་དེ་བསྟན་གྱི་ཡོད་རེད་བ། བསམ་གཏན་སེམས་ལ་དབང་བྱེད་རྒྱལ་པོ་སྟེ་ཟེར་དུས་ཙང་ནས། ང་རང་ཚོ་ནང་བཞིན་མི་ཚེ་གི་ནང་ལ་དཀའ་ངལ་འཕྲད་བསྡད་ཡ། དཔེ་རྙོག་དྲ་སྣ་མང་སྣ་ཚོགས་ཡོང་བསྡད་ཡ། དེ་གཙོ་བོ་དེ་ཡོང་ས་དེ་ག་ནས་ཡོང་དགོས་པ་རེད་ཟེར་ན། སོ་སོ་གི་སེམས་དེ་སོ་སོ་གིས་སྟངས་འཛིན་བྱེད་མ་ཐུབ་པ་བྱས་ནས། དབང་བསྒྱུར་མ་ཐུབ་པ་བྱས་ནས། དབང་བསྒྱུར་བྱེད་མ་ཐུབ་པ་དེའི་ཐོག་ནས་ཨ་ནི་དཔེ་ག་རེ་ཟེར་དགོས་རེད། རེད་བ། སེམས་གང་ཟག་གི་དབང་དུ་ཚུད་མ་བཅུག་པ་བྱས། དེ་ནི་དཔེ་གང་ཟག་དེ་སེམས་ཀྱི་དབང་དུ་ཕར་ཤོར་ནས། དེ་ནི་སེམས་ཀྱི་འཆར་སྒོ་དཔེ་འདྲ་མི་འདྲ་དང་། སྣ་མིན་སྣ་ཚོགས། དེ་འདྲའི་གི་རྗེས་སུ་ད་གོ་ས་འཇུས་བྱས་དེའི་ཐོག་ནས་ང་ཚོ་རྙོག་དྲ་དང་དཀའ་ངལ་དང་། སེམས་འཁྲུག་པ་དང་། ཨ་ནི་དཔེ་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཀ་པ་གི་འཆད་ཁྲིད་བྱེད་བྱ་འཇུག་གི་འདི་གི་སེམས་རྩེ་གཅིག་པའི་འཇུག་སྒོ་དེ། སེམས་ལ་སྟངས་འཛིན་བྱེད་ཡ་གི་དཔེ་རྒྱལ་པོ་ནང་བཞིན་རེད་གསུངས་པ་རེད། སེམས་ལ་སྟངས་འཛིན་བྱེད་ཡ་གི་རྒྱལ་པོ་ནང་བཞིན་རེད་གསུངས་དུས་ཙང་ནས། དཔེར་ན་ཆ་བཞག་ན་ང་རང་ཚོ་རྒྱལ་པོ་དབང་བཙན་པོ་ཅིག་ཡོད་པ་ཡིན་ན། ཁོ་རང་འོག་ལ་ཡོད་པའི་བློན་པོ་དང་། རེད་བ། དེ་ནས་ཅིག་དེ་གི་དེ་ཡོངས་སུ་རྫོགས་པ་དེ་ཁོ་རང་གིས་སྟངས་འཛིན་ནན་མོ་བྱེད་ཐུབ་ཀྱི་རེད་བ། དེ་གསུངས་འདྲ་པོ་ཅིག་རེད་གསུངས་རེད། ཨ་ནི་ད་དེ་གི་ད་འཇུག་སྒོ་གི་ངོ་བོ་དེ་བསྟན་གྱི་འདུག་ཨ། ད་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན་ཟེར་དུས་ཙང་ནས། དེ་འདྲའི་གི་སེམས་རྩེ་གཅིག་པའི་འཇུག་སྒོ་དེ་ཡག་པོ་ཅིག་ཏོག་ཙམ་གང་ལ་གང་འཚམ་ཅིག་གོམས་སོང་བ་ཡིན་ན། སེམས་དེ་དམིགས་པའི་ཐོག་ལ་བཞག་འོང་དུས་སྐབས་ལ་དཔེ་རི་ནང་བཞིན་བརྟན་པོ་བསྡད་ཀྱི་རེད་གསུངས་པ་རེད། མ་གཡོ་བ་བྱས་ནས། གཏོང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར་དུས་ཙང་ནས། ཨ་ནི་དམིགས་པ་ཁ་སྤོ་ནས་ཨ་ནི་ང་ཚོ་ཅིག་བློ་སྦྱོང་དང་དགེ་སྦྱོར་གཞན་དང་གཞན་ག་རེའི་ཐོག་ལ་བཞག་པ་ཡིན་ན་ཡང་། དགེ་བའི་དམིགས་པ་ཐམས་ཅད་ལ་དཔེ་འཇུག་ཐུབ་ཀྱི་རེད། དེ་ངོ་བོ་དེ་བསྟན་གྱི་ཡོད་རེད་བ། ལས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར་དུས་ཙང་ནས་ད། དེ་གི་འབྲས་བུ་བསྟན་གྱི་ཡོད་རེད། ད་འབྲས་བུ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ལུས་ལས་རུང་བྱེད་ཀྱི་རེད། སེམས་ལས་རུང་བྱེད་ཀྱི་རེད། ད་ལུས་ལས་རུང་དང་སེམས་ལས་རུང་བྱེད་པ་ལ་བརྟེན་ནས་ཨ་ནི། དེ་ལ་བརྟེན་ནས་ལུས་ཀྱི་བདེ་བ་དང་སེམས་ལ་བདེ་བ་འཇུག་གི་རེད། དཔེར་ན་ང་ཚོ་ཚེ་འདིའི་དབང་དུ་བྱས་ན། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལུས་ལས་རུང་ཟེར་ཡ་དེ་གིས། ད་ང་ཚོ་ཅིག་གཞུང་ལུགས་ནས་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ལུས་ཞི་སྦྱོང་དང་། སེམས་ལས་རུང་བྱེད་ཟེར་དུས་ཙང་ནས་སེམས་ཞི་སྦྱོང་། དེ་ནས་ལས་སེམས་ལས་སུ་རུང་བའི་བདེ་ཆེན་ཟེར་དུས་བདེ་བ་ཆེན་པོ་ཟེར་ཡ་བདེ་ཆེན་དེ། ལུས་ཞི་སྦྱོང་གི་བདེ་བ་དང་སེམས་ཞི་སྦྱོང་གི་བདེ་བ། ད་འདིའི་སྐད་ཆ་དེ་ང་ཚོ་ཚེ་ཕྱི་མ་ཕན་ཆད་སྐད་ཆ་གཅིག་པོ་ལ་བཤད་མི་དགོས་པ་བྱས་ནས། ཚེ་འདིའི་དབང་དུ་བྱས་ནས་འགྲེལ་བཤད་རྒྱག་པ་ཡིན་ན་ཡང་ཁོ་རང་གི་ངོ་བོ། ཁོ་རང་གི་བྱེད་ལས། ཁོ་རང་གིས་ད་བསྒོམས་པ་དེ་ལ་བརྟེན་ནས་བྱུང་ཆོག་གི་ད་འབྲས་བུ། འོ་དེ་འདྲས་བསྟན་གྱི་རེད་ཅེས་དེ་གསུངས་པ་རེད། དེ་འདྲས་ཡིན་དུས་ཙང་ནི་དཔེ་ཧ་ཅང་གི་ནི་གནད་འགག་ཆེན་པོ་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོ་ག་སོ་ཀ་བ་གི་དེ་ནི་རྒྱས་བཤད་བསྟན་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སེམས་རྩེ་གཅིག་པའི་འཇུག་སྒོ་དེ་བྱེད་དུས་ཙང་ནི། སེམས་རྩེ་གཅིག་པའི་འཇུག་སྒོ་དེ་བྱེད་དུས་ཙང་ནི། ད་དེ་ལ་འགལ་རྐྱེན་ཆེ་ཤོས་དེ་ག་ཚོད་ཡོད་རེད་ཟེར་ན། ད་འགལ་རྐྱེན་སྤྱིར་བཏང་སྣ་མིན་སྣ་ཚོགས་ཡོད་པའི་ནང་ནས་ད་འགལ་རྐྱེན་དཔེ་ཆེ་ཤོས་གཅིག་གསུམ་ཡོད་རེད། གསུམ་དེ་ག་རེ་རེད་ཟེར་ན། བྱིང་བ་ཟེར་ཡ་གཅིག་དང་། རྒོད་པ་ཟེར་ཡ་གཅིག་དང་། དེ་ནས་རྣམ་པར་གཡེང་བ་རྣམ་གཡེང་ཟེར་ཡ་གཅིག་གསུམ་ཡོང་གི་རེད། ད་དེ་ནང་ནས་དང་པོ་ང་ཚོ་ག་རེ་ཟེར་དགོས་རེད། རྒོད་པ་དེ་ངོ་སྤྲོད་བྱས་པ་ཡིན་ན། དེ་ནི་ང་ཚོ་གང་ཟག་ལས་དང་པོ་བ་འཇུག་སྒོ་དང་པོ་བྱེད་མཁན་གྱི་གང་ཟག་ཅིག་ཡོད་རེད་བ། འཇུག་སྒོ་དང་པོ་དང་པོ་བྱེད་མཁན་གྱི་གང་ཟག་ལས་དང་པོ་བའི་གང་ཟག་འདྲ་བོ་ཅིག་ཡིན་ན། ཨ་ནི་ང་ཚོ་སེམས་རྩེ་གཅིག་པའི་སྒོམ་དེ་ལ་རྐྱེན་ཆེ་ཤོས་བཟོ་མཁན་དེ་ག་རེ་གིས་བཟོ་གི་རེད་ཟེར་ན། རྣམ་གཡེང་དང་རྒོད་པ་གཉིས་ཀྱིས་བཟོ་གི་རེད་མ་གཏོགས་བྱིང་བ་གིས་བཟོ་གི་མ་རེད། བྱིང་བ་ཟེར་ཡ་དེ་ཏོག་ཙམ་ཅིག་སེམས་ཀྱི་གནས་ཆ་བརྟན་པོ་ཆགས་ནས། ཏོག་ཙམ་ཅིག་སེམས་དམིགས་པའི་ཐོག་ལ་མ་ཡོང་བ་བྱས་ནས་ཐུན་འགའ་རུ་རིང་པོ་བསྐྱངས་ཐུབ་པའི་གནས་སྐབས་དེ་ལ་ཨ་ནི་བྱིང་བའི་རྐྱེན་དེ་བཟོ་གི་རེད་མ་གཏོགས། ང་ཚོ་དཔེ་ག་རེ་ཟེར་དགོས་རེད། འཇུག་སྒོ་དང་པོ་བྱེད་མཁན་དང་ལས་དང་པོ་བའི་གང་ཟག་འདྲ་བོ་ཅིག་ཡིན་ན། ཨ་ནི་སྒོམ་རྒྱག་པ་དང་སྒོམ་རྒྱག་དུས་ཙང་ནི་རྐྱེན་ཆེ་ཤོས་བཟོ་མཁན་དེ་ཨ་ནི་རྒོད་པས་བཟོ་གི་རེད། རྣམ་གཡེང་གིས་བཟོ་གི་རེད། ད་འོ་ན་རྐྱེན་དེ་འདྲ་བཟོ་གི་ཡོད་ན་ད་རྒོད་པ་ཟེར་ཡ་དེ་ག་རེ་རེད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ། ད་རྒོད་པ་ཟེར་ཡ་དེ་གཙོ་བོ་དེ་ཁོ་རང་གི་ག་སོ་ངོ་བོ་དེ། སེམས་དེ་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་ལ་བར་དུ་བཅད་ནས། དམིགས་པ་ལས་གཞན་དུ་འཕྲོ། དམིགས་པ་ལས་གཞན་དུ་ནི་པའི་ཕྱི་རོལ་གྱི། དཔེར་ན་ཆ་བཞག་ན་ང་ཚོ་གཟུགས་སོགས་དོན་ལྔ་ལ་སོགས་པའི་ཆགས་པ་སྐྱེ་ས་གི་ཡུལ་ལ་ཕར་འཕྲོ་བསྡད་མཁན་ཅིག་བློ་ཅིག་ཡོད་རེད་བ། ད་དེ་ལ་གཙོ་བོ་རྒོད་པ་ཟེར་གྱི་ཡོད་རེད། རྒོད་པའི་ངོ་སྤྲོད་དེ་ག་རེ་རེད་ཟེར་ན། སེམས་དམིགས་པའི་ཐོག་ལ་གནས་པ་ལ་བར་དུ་བཅད་དགོས་རེད། ཁོས་གཙོ་བོ་དེ་སེམས་དེ་དམིགས་པའི་ཐོག་ལ་གནས་པ་ལ་བར་དུ་བཅད་ནས། ང་རང་ཚོ་འདུག་སེ་བྱས་ནས་སྟོན་པ་སངས་རྒྱས་ཀྱི་སྐུ་གསུང་འདྲ་བོ་ཅིག་ལ་དམིགས་ནས། ཨ་ནི་པའི་འཇུག་སྒོ་ཡག་པོ་ཅིག་བྱས་ནས་བསྡད་ཡོང་དུས་སྐབས་ལ། ཨ་ནི་སེམས་པའི་གི་སེམས་དེ་པའི་གི་དམིགས་པ་སངས་རྒྱས་ཀྱི་སྐུ་བརྙན་གྱི་ཐོག་ལ་བཞག་ཡོང་དུས་ཙང་ནས། སྐུ་ཡི་ཐོག་ལ་ཕར་བཞག་ཡོང་དུས་སྐབས་ལ། ཨ་ནི་པ་རུ་ཅིག་ལ་ཁོ་ག་རེ་སོང་སེམས་པ་དེ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲའི་གི་པའི་ཆགས་པ་སྐྱེ་ས་གི་ཡུལ་ཅིག་ལ་འཕྲོ་ནས། པའི་ཞེན་ཆགས་ཀྱི་ཐོག་ནས་ཡུལ་གཞན་པ་ཅིག་ལ་འཕྲོ་འགྲོ་ཡ་ཞིག་འདུག་བ། ཞེན་ཆགས་ཀྱི་ཐོག་ནས་ཆགས་པའི་ཐོག་ནས་ཡུལ་གཞན་པ་ཅིག་ལ་འཕྲོ་ཡོང་དུས་སྐབས་ལ། དེ་འདྲའི་གི་འཕྲོ་མཁན་གྱི་བློ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རྒོད་པ་གསུང་གི་ཡོད་རེད། ངེས་པར་དུ་རྒོད་པ་དེ་ལ་ག་རེ་དགོས་རེད་ཟེར་ན། ཉོན་མོངས་དགོས་རེད། ཨ་ནི་པའི་འདོད་ཆགས་སྐྱེ་ས་གི་ཡུལ་ཅིག་ལ་ཕར་འཕྲོ་ནས་སེམས་དེ་སེམས་ཀྱི་དམིགས་པ་དེ་ཆད་འགྲོ་མཁན་ཅིག་དགོས་པ་རེད། ད་དེ་ལ་རྒོད་པ་ཟེར་གི་རེད། དེ་ནས་ད་རྒོད་པ་ཁོ་རང་གི་ད་པའི་བྱེད་ལས་གཙོ་བོ་དེ་ག་རེ་རེད་ཟེར་ན། སེམས་དམིགས་གཏད་ལ་འཕྲོ་བཅད་པ་དེ་རེད། སེམས་དེ་དམིགས་པའི་ཐོག་ལ་བཞག་འོང་དུས་དེ་བར་མཚམས་ལ་བར་ཆད་བྱས་ནས་སེམས་དེ་དམིགས་པ་ལས་ཆགས་ཡུལ་གཞན་པ་ཅིག་ལ་ཕར་འཕྲོ་འགྲོ་ཡ་དེ་ལ་གཙོ་བོ་དེ་རྒོད་པ་གསུང་གི་ཡོད་རེད། དེ་རྒོད་པ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། རྣམ་གཡེང་ཟེར་ཡ་དེ་ག་རེ་ཆགས་བསྡད་རེད་ཟེར་ན། སྤྱིར་བཏང་ང་ཚོ་ད་རྣམ་པར་གཡེང་བ་དང་རྒོད་པ་གཉིས་ཀྱི་བྱེད་ལས་གཅིག་པ་འདྲ་བོ་ཅིག་རེད། དེ་ཡིན་ན་ཡང་རྣམ་གཡེང་ཟེར་ཡ་དེ་ལ་དེ་དགོས་མ་རེད། ཞེན་ཆགས་སྐྱེ་ས་གི་ཡུལ་ལ་འཕྲོ་དགོས་མ་རེད། དཔེར་ན་ང་ཚོ་སྒོམ་རྒྱག་དུས་ཙང་ནས་པ་རུ་ཅིག་ལ། ཆགས་པའི་ཐོག་ནས་ཅིག་དཔེར་ན་ཆ་བཞག་ན། ཨ་ནི་ང་ལ་ཅ་ལག་དེ་འདྲ་ཞིག་དགོས་ཀྱི་འདུག་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ང་ལ་སྡོད་ལུགས་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ང་ལ་ག་རེ་ཟེར་དགོས་རེད། འདི་འདྲ་འདི་འདྲ་དགོས་ཀྱི་འདུག་ཟེར་ཞེན་ཆགས་ཀྱི་ཐོག་ནས་གཞན་ལ་འཕྲོ་འགྲོ་ཡ་ཅིག་ཡོང་གི་འདུག་བ། ད་རྣམ་གཡེང་ཟེར་དུས་ཙང་ནས་ཞེན་ཆགས་ཡིན་གཅིག་མིན་གཅིག་དགོས་མ་རེད། རྣམ་གཡེང་ཟེར་དུས་སྐབས་ལ་སེམས་རྩེ་གཅིག་པའི་འཇུག་སྒོམ་གྱི་དམིགས་གཏད་དཔེར་ན་སངས་རྒྱས་ཀྱི་སྐུ་གསུང་འདྲ་བོ་ཅིག་གི་ཐོག་ལ་བཞག་ཡོང་དུས་སྐབས་ལ། ཁོ་རང་ལུང་མ་བསྟན་གྱི་ཡུལ་ལ་འཕྲོ་སོང་ན་འགྲིག་གི་རེད། ལུང་མ་བསྟན་གྱི་ཡུལ། དཔེར་ན་ཆ་བཞག་ན་ཆགས་པ་སྐྱེ་དགོས་མ་རེད། ཉོན་མོངས་སྐྱེ་དགོས་མ་རེད། ད་ཟེར་ནི་བསམ་བློ་གཞན་པ་ཅིག་མགོ་ལ་འཁོར་སོང་ན། དཔེར་ན་ཆ་བཞག་ན་སོ་སོའི་གི་ཕ་མ། སོ་སོའི་ཁོར་ཡུག་ད་གིན་ལས་ཀ་ག་རེ་བྱས་ཡོད། ད་ནང་ཤུགས་ཀྱི་ལས་ཀ་ག་རེ་བྱས་ཡོད། དེ་འདྲའི་གི་པའི་ལུང་མ་བསྟན་གྱི་བྱ་བ་ཅིག་གི་ཐོག་ལ་སེམས་པ་དེ་འཕྲོ་སོང་ན་ཡང་དེ་སྤྱིར་བཏང་སྡིག་པ་སྐྱེ་མ་རེད། མི་དགེ་བ་སྐྱེ་མ་རེད། ཉོན་མོངས་སྐྱེ་མ་རེད། སེམས་ལུང་མ་བསྟན་རེད། དེ་ཡིན་ན་ཡང་ཀ་བ་གི་སེམས་དམིགས་གཏད་ཀྱི་ཐོག་ལ་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་པའི་དམིགས་གཏད་ཀྱི་ཐོག་ལ་གནས་པ་དེ་ལ་བར་ཆད་བྱས་ནས་ཕ་གི་ཕྱི་རོལ་དུ་འཕྲོ་སོང་བ་རེད་བ། ད་དེ་ལ་རྣམ་གཡེང་ཟེར་གོ་རེད། ད་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ལས་དང་པོ་བའི་ཨ་ནི་རྩེ་གཅིག་པའི་འཇུག་སྒོ་དང་པོ་བྱེད་མཁན་གྱི་གང་ཟག་དེ་གི་གདོང་ལེན་བྱེད་ས་གི་ད་ག་རེ་ཟེར་དགོས་རེད། ཁ་གཏད་བཅག་དགོས་ས་གི་རྐྱེན་ཆེ་ཤོས་ཀྱི་བློ་གཉིས་དེ་དེ་རེད། རྐྱེན་ཆེ་ཤོས་ཀྱི་བློ་གཉིས་དེ་དེ་རེད། དེ་འདྲ་ཡིན་དུས་ཙང་ནི་ད་དེ་ལ་གཅིག་དེ་ལ་རྣམ་གཡེང་ཟེར་གོ་བ་རེད། གཞན་པ་དེ་ལ་རྒོད་པ་ཟེར་གི་ཡོད་རེད། ད་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ད་འོ་ན་བྱིང་བ་ཟེར་ཡ་དེ་ག་རེ་རེད། བྱིང་བ་ཟེར་ཡ་དེ་ག་རེ་རེད་ཅེ་ནས་དེ་སྐད་ཆ་བཤད་ཡོང་དུས་སྐབས་ལ། བྱིང་བ་ཟེར་ཡ་དེ། དེ་ནི་གཙོ་བོ་དེ། དཔེར་ན་ཆ་བཞག་ན་ནི་སེམས་དེ་ག་རེ་ཟེར་དགོས་རེད་ད། དཔེར་ན་ད་མ་ང་ཚོ་སྒོམ་དང་པོ་རྒྱག་དུས་རེད་བ། སྒོམ་དང་པོ་རྒྱག་དུས་ཙང་ནི། སོ་སོའི་གི་དམིགས་པ་གི་སྟོན་པའི་སྐུ་བརྙན་ལ་དམིགས་པའི་རྩེ་གཅིག་པའི་འཇུག་སྒོ་བྱེད་དུ་ཡོད་ན། དམིགས་པ་འདི་གསལ་པོ་ཞེ་པོ་ཅིག་ཡོད་རེད། གསལ་པོ་ཡོད་པ་ཙམ་དུ་མ་ཟད་པས་སེམས་ཀྱིས་དཔེ་ཡག་པོ་ཅིག་ཟིན་ཐུབ་ཡོད་རེད་ཁོ། དམིགས་པ་མགོ་ལ་བཞག་འོང་དུས་སྐབས་ལ་སེམས་ཀྱིས་དང་རེ་ཟིན་ཡོད་རེད། གསལ་པོ་ཡོད་ཡོད་རེད། ད་བྱིང་བ་དེ་སླེབས་འོང་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། སེམས་ཀྱི་གནས་ཆ་མི་གསལ་བ་བྱེད་ཡ་དེ་བྱིང་བའི་གི་བྱེད་ལས་རེད་བ། སེམས་ཀྱི་གནས་ཆ་གསལ་པོ་མེད་མཁན་བཟོ་ཡ་དེ། གསལ་པོ་མེད་མཁན་བཟོ་ཡ་དང་སེམས་ཀྱི་གནས་ཆ་དེ་ཕར་ལྷོད་འགྲོ་ཡ་དེ། རེད་བ། ལྷོད་འགྲོ་ཡ་དེ། ང་ཚོ་དང་པོ་སྒོམ་དང་པོ་བྱེད་དུས་དཔེ་ལུས་པོ་བདེ་པོ་ཡོད། ནོར་དེ་ཡིན་ན་ཡང་ཞོགས་ཀས་འདྲ་པོ་ཡིན། སྒོམ་དང་པོ་བྱེད་དུས་སྐབས་ལ་དཔེ་དང་པོ་དམིགས་རྟེན་ལ་བཞག་འོང་དུས་གཙང་མ་དཔེ་ཡག་པོ་ཡོད་རེད། སེམས་པ་དེ་གི་དེ་ལ་དཔེ་དང་ཁྲིག་ཁྲིག་འཛིན་དེ་ཡོད་རེད། དེ་ཡིན་ན་ཡང་དམིགས་རྟེན་ལ་ཏོག་ཙམ་བྱས་ནས་བཞག་ནས་ཏོག་ཙམ་མར་རྒྱུན་རིང་པོ་འགྲོ་དུས་སྐབས་ལ་ཨ་ནི་སེམས་པ་དེ་ག་རེ་ཟེར་དམིགས་པའི་ངོ་ལ་ཕར་ལྷོད་འགྲོ་ཡ། ཨ་ནི་དམིགས་པ་གསལ་ལ་མི་གསལ་ལ་ཆགས་འགྲོ་ཡ། དེ་ནས་རིམ་གྱིས་རིམ་གྱིས་ཨ་ནི་དཔེ་གསལ་པོ་མེད་མཁན་ཆགས་ནས་དཔེ་དམིགས་པ་མི་གསལ་བ་ཆགས་ནས་དཔེ་ནག་ཐོམ་མེ་ཆགས་འགྲོ་ཡ། དེ་འདྲའི་གི་གནས་སྐབས་དེ་གི་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་གཙོ་བོ་དེ་བྱིང་བ་ཟེར་གྱི་ཡོད་རེད། ད་བྱིང་བ་ལ་ག་རེ་ཡོད་རེད་ཟེར་ན་འདི་ནས་ཤེས་དགོས་ཡ་དེ་ལ་བྱིང་བ་ལ་དགེ་བ་དང་ལུང་མ་བསྟན་མ་གཏོགས་མི་དགེ་བ་ཟེར་ཡ་དེ་འདྲ་ཡོད་མ་རེད། འོ་ད་དེ་དང་པོ་བྱིང་རྒོད་ཀྱི་ངོ་སྤྲོད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བྱིང་བ་དེ་གཙོ་བོ་དེ་ཏིང་ངེ་འཛིན་གྱི་སེམས་ཀྱི་གནས་ཆ་འདྲ་བོ་དེ་ཏོག་ཙམ་ཡར་བརྟན་པོ་ཆགས་ནས་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ནས་ཏོག་ཙམ་རྒྱུན་རིང་པོ་འགྲོ་དུས་སྐབས་ལ་བྱིང་བ་དེ་སླེབས་ཀྱི་རེད་མ་གཏོགས་ཅིག་ང་རང་ཚོ་ད་ལྟ་སེམས་དམིགས་པའི་ཐོག་ལ་དཔེར་ན་སྐར་མ་གཅིག་ཡང་བསྡད་མི་ཐུབ། སྐར་མ་ཕྱེད་ཀ་གཅིག་ཡང་བསྡད་མི་ཐུབ་པའི་གནས་སྐབས་དེ་འདྲའི་དེ་ལ་ཁོ་བྱིང་ས་ཁོ་རང་རག་གི་མ་རེད། དམིགས་པ་ལྷོད་འགྲོ་ཡ་དང་དམིགས་པ་གསལ་པོ་མི་འདུག་ཟེར་སྐད་ཆ་བཤད་ས་ཁོ་རང་རག་གི་མ་རེད་ད་ལྟ། ཨ་ལས་དམིགས་པ་ལ་དམིགས་པ་ལྷོད་པ་དང་སེམས་ཀྱི་དམིགས་རྟེན་གྱི་དམིགས་པ་ལ་ཕར་བཞག་འོང་དུས་སྐབས་ལ་དམིགས་པ་ལྷོད་འགྲོ་ཡ་དང་དམིགས་པ་མི་གསལ་ཡ་ཆགས་ཡ་དེ་ཕ་གི་ཏོག་ཙམ་བརྟན་པོ་བསྡད་མཁན་དེ་ལ་དེ་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དཔེ་ཐུན་འདྲ་པོ་དེ་དཔེ་སྐར་ཆ་གཅིག་བཅུ་ལྔ་བསྡད་མི་ཐུབ་པའི་གནས་སྐབས་དེ་ལ་བྱིང་ཟེར་ཡ་དང་ཅིག་དམིགས་རྟེན་མི་གསལ་བ་ཆགས་ཟེར་དེ་ཆགས་ལོང་ཁོ་རང་རག་གི་ཡོད་མ་རེད། ཆགས་ལོང་ཁོ་རང་རག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ག་རེ་ཟེར་དགོས་རེད། ཞི་གནས་ནང་ཞི་གནས་ཀྱི་ང་ཚོ་དཔེ་རིས་ནང་ལ་ཡར་ལྟ་དུས་ཙང་ནས་དེ་ནི་དཔེ་ང་ཚོ་ཅིག་དུས་དཔེ་རིས་ནང་མཇལ་དུས་སྐབས་རྣམ་པ་ཚོ་དཔེ་རིས་མཇལ་མྱོང་ཡོད་ཀྱི་རེད་བ། སྤྱིར་བཏང་ང་ཚོ་དཔེ་རིས་ཀྱི་འགྲེལ་བཤད་དེ་རྗེས་ལ་ཡོང་གི་ཡོད་རེད། དེ་ཡིན་ན་ཡང་དཔེ་རིས་ནང་ལ་དེ་ནི་གླང་པོ་ཆེ་དེ་སོ་སོ་གི་སེམས་དེ་རེད་བ། སྒོམ་སྒྲུབ་བྱེད་མཁན་གྱི་སེམས་དེ་རེད་བ། དེ་འདྲ་ཡིན་དུས་ཙང་ནས་རི་བོང་དེ་དེ་ནི་དཔེ་བྱིང་བ་གི་ཚད་དེ་ཆགས་འདུག་རི་བོང་དེ་ནི་སེམས་གནས་ག་ཚོད་མགོ་ལ་ཡོང་གི་རེད་ཟེར་ན་གསུམ་པའི་མགོ་ལ་མ་གཏོགས་ཡོང་གི་མ་རེད། སེམས་གནས་གསུམ་པའི་གི་གནས་སྐབས་དེ་ལ་མ་གཏོགས་ནང་ཉིད་ལ་སེམས་འཇུག་པ་རྒྱུན་དུ་འཇུག་པ་རླན་ཏེ་འཇུག་པ་སེམས་གནས་གསུམ་པ་ཡན་ཆད་ལ་མ་གཏོགས་རི་བོང་དེ་སླེབས་ཀྱི་མ་རེད། རྒོད་པ་དེ་དང་པོ་ཉིད་ནས་ཡོད་རེད། སེམས་གནས་དང་པོ་ནས་གླང་པོ་ཆེ་དང་པོ་འགོ་བཙུགས་དུས་ནས་མཉམ་དུ་རྒོད་པ་དེ་ཡོད་རེད། རི་བོང་གི་ཚད་དེ་བྱིང་བ་གི་ཚད་དེ་ཆགས་བསྡད་ཡོད་རེད། དེ་སེམས་གནས་གསུམ་པ་ཡན་ཆད་ལ་མ་གཏོགས་སླེབས་ཀྱི་མ་རེད། འོ་ད་དེ་བྱིང་རྒོད་ཀྱི་ག་རེ་ཟེར་དགོས་རེད། ངོ་སྤྲོད་དེ་དེ་ཆགས་བསྡད་ཡོད་རེད། ད་བྱིང་རྒོད་དེ་དང་པོ་ཨ་ལས་སྔོན་ལ་ཁོ་ཕར་བཀག་པ་ལ་སྔོན་ལ་ཁོ་རང་ཕ་གི་ག་རེ་ཟེར་དགོས་རེད། བཀག་བྱེད་ཀྱི་དེ་ནི་དཔེ་བྱིང་བ་དང་རྒོད་པ་ཟེར་མཁན་དེ་ངོས་འཛིན་མ་བྱས་པ་ཡིན་ན་བཀག་ཐུབ་ཀྱི་མ་རེད་པ། ད་བྱིང་རྒོད་དེ་ལ་ནམ་རྒྱུན་ང་ཚོ་ཕྱེ་དུས་ཙང་ནས་ག་འདྲས་ཕྱེ་དགོས་པ་རེད་ཟེར་ན་ཕྲ་རགས་གཉིས་ཕྱེ་དགོས་པ་རེད། དཔེར་ན་ཆ་བཞག་ན་རྒོད་པ་འདྲ་པོ་བྱས་ན་རྒོད་པ་དེ་ལ་ཕྲ་རགས་གཉིས་ཕྱེ་དགོས་ཡོད་རེད། བྱིང་བ་དེ་ལ་ཕྲ་རགས་གཉིས་ཕྱེ་དགོས་ཡོད་རེད། ད་རྒོད་པ་རགས་པ་འདྲ་པོ་བྱས་ན་སྟབས་བདེ་པོ་ཡོད་རེད། རྒོད་པ་རགས་པ་དེ་ག་རེ་ཡོད་ཟེར་ན། དཔེ་ག་ས། སེམས་དམིགས་པའི་ཐོག་ལ། སེམས་རྩེ་གཅིག་པའི་འཇུག་སྒོ་དེ་དམིགས་པའི་ཐོག་ལ་ཕར་བཞག་འོང་དུས་སྐབས་ལ། དམིགས་པ་ལས་འཕྲོ་བཅད་བྱས། ཕྱི་རོལ་དུ་ཞེན་ཆགས་བྱེད་ས་ཡིན་ན་འཕྲོ་ནས་དཔེ་རྒྱུན་རིང་པོ་ལྷག་འགྲོ་ཡ་ཅིག་ཡོད་རེད་བ། དེ་རྒོད་པ་རགས་པ་རེད། རྒོད་པ་ཕྲ་མོ་དེ་ལས་སླ་པོ་ངོས་འཛིན་ཐུབ་ཀྱི་མ་རེད་གསུངས་པ་རེད། རྒོད་པ་ཕྲ་མོ་དེ་དཔེ་ཅུང་ཟད་ཅུང་ཟད་འཕྲོ་གི་ཡོད་རེད། དེ་བ་ཚ་ལ་ལ་དེ་ལ་དཔེ་ག་ཚོད་སེ་གེ་ཁ་ཤས་འཕྲོ་ཡ་དེ་འདྲ་ཡོང་གི་ཡོད་རེད། ང་ཚོ་སེམས་ཀྱི་རྣམ་པར་འགྱུར་བ་ཟེར་སེམས་ཟེར་མཁན་དེ་ཞེ་པོ་ཅིག་གིས། ང་ཚོ་གཟུགས་ཅན་དང་མི་འདྲ་བ་ཅིག་ནི་ཁོ་མགྱོགས་པོ་ཞེ་པོ་ཅིག་ཡོད་ར། ཁོ་བྱ་བ་བྱེད་ཡ་དེ། དེ་ཡིན་དུས་སྐབས་ལ་དཔེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དམིགས་པའི་ཐོག་ལ་བཞག་འོང་དུས་སྐབས་ལ་རྒོད་པ་ཕྲ་མོ་སླེབས་དུས་ཙང་ནི་དཔེ་སྐབས་འགའ་ཞིག་ལ་འཚོ་ཐུབ་ཀྱི་ཡོད་མ་རེད། ཁོ་ཅུང་ཟད་ཕ་གི་ཅུང་ཟད་ཆགས་པ་བྱེད་ས་ཡིད་ལ་འཕྲོ་འཕྲོ་འགྲོ་གི་ཡོད་རེད། ཐུང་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 འཕྲོ་ཡང་དམིགས་རྟེན་གྱི་ཐོག་ལ་ཚུར་སླེབས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་དམིགས་རྟེན་གྱི་ལ་དམིགས་རྟེན་ལས་སེམས་ཕྱི་རོལ་དུ་འཕྲོ་ནས་ཆགས་ཡུལ་ལ་འཕྲོ་བ་ཁོ་རང་སྐབས་འགའ་རེ་ལ་ངོས་འཛིན་ཁོ་རང་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་དེ་འདྲའི་གི་ཅུང་ཟད་འཕྲོ་བསྡད་ཡ་དེ་ལ་རྒོད་པ་རགས་པ་རེད། ད་བྱིང་བ་ཕྲ་རགས་སྐད་ཆ་བཤད་དུས་དཔེ་ཡག་པོ་ཡོད་རེད། བྱིང་བ་ཕྲ་རགས་སྐད་ཆ་བཤད་དུས་དཔེ་ཡག་པོ་ཡོད་རེད། ད་བྱིང་བ་ཕྲ་མོ་དེ་ད་རིང་འདི་སྐབས་སུ་ཤེས་དགོས་ཡ་དེ་ག་རེ་ཡོད་ཟེར་ན། བྱིང་བ་ཕྲ་མོ་དེ་ཏིང་ངེ་འཛིན་ཁོ་རང་དང་མཚུངས་ལྡན་སླེབས་ཀྱི་ཡོད་རེད། ཏིང་ངེ་འཛིན་ཁོ་རང་དང་མཚུངས་ལྡན་ལ་མཉམ་དུ་སླེབས་ཀྱི་ཡོད་རེད། དཔེར་ན་བྱིང་བ་ཕྲ་མོ་དེ་ག་འདྲ་སླེབས་ཀྱི་ཡོད་རེད་ཟེར་ན། སྟོན་པའི་སྐུ་ལ་དམིགས་པའི་སེམས་རྩེ་གཅིག་པའི་འཇུག་སྒོ་བྱེད་དུས་ཙང་ནི། འཇུག་སྒོ་བྱེད་བཞིན་པའི་གནས་སྐབས་དེ་ལ་སྒོམ་རྒྱག་བསྡད་ཡོད་རེད་ད། ཏིང་ངེ་འཛིན་ད་ག་རང་རྩེ་གཅིག་པའི་འཇུག་སྒོ་ཁོ་རང་ཡོད་རེད་ད། སེམས་དམིགས་པ་ལས་ཕྱི་རོལ་དུ་འཕྲོ་ཡོད་མ་རེད་ད། དམིགས་པ་སྟོན་པའི་སྐུ་བརྙན་སྐོར་ལ་བཞག་བསྡད་ཡོད་རེད། དེ་ཡིན་ན་ཡང་། སྐུ་བརྙན་སྐོར་ལ་ཕར་བཞག་དུས་ཙང་ནི་དམིགས་པ་ཅུང་ཟད་ལྷོད་སོང་ན། དམིགས་པ་དང་པོ་དོན་རིག་རིག་འཛིན་བསྡད་པ་དེ་ཅུང་ཟད་ལྷོད་སོང་ན་བྱིང་བ་ཕྲ་མོ་སླེབས་པ་རེད། དམིགས་པ་དང་པོ་ཧ་ཅང་གི་གསལ་པོ་ཡོད་དེ་ངེས་དེ་ཅུང་ཟད་ཅིག་མི་གསལ་བ་ཆགས་སོང་ན་བྱིང་བ་ཕྲ་མོ་སླེབས་པ་རེད། དེ་ རྩེ་གཅིག་པའི་ཏིང་ངེ་འཛིན་ཁོ་རང་སྒོམ་རྒྱག་བསྡད་པའི་སྒོམ་གྱི་བློ་དེ་དང་མཉམ་དུ་སླེབས་ཀྱི་འདུག་ཨ། ལྷན་སྐྱེས་དེ་སླེབས་ཀྱི་ཡོད་རེད། མཉམ་དུ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ག་སོ་ལྷན་སྐྱེས་དེ་སླེབས་ཀྱི་ཡོད་པའི་རྟགས་དང་མཚན་མ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན་དཔེ་ཡག་པོ་ཡོད་རེད། ཞི་གནས་ཀྱི་དཔེ་རིས་ནང་ལ་ག་རེ་ཡོད་རེད་པས་ཟེར་ན། བྱིང་བ་མཚན་ལྡན་དེ་རི་བོང་རེད་བ། རི་བོང་དེ་གླང་པོ་ཆེའི་སྒལ་པའི་སྒང་ལ་ཡོད་རེད། གླང་པོ་ཆེའི་སྒལ་པའི་སྒང་ལ་ཡོད་དེ་ག་ཟེར་ན། ཏིང་ངེ་འཛིན་གྱི་བློ་དེ་དང་ཁོ་གཉིས་མཉམ་དུ་མཚུངས་ལྡན་བྱས་ནས་ཡོང་གི་རེད་ད་ཟེར་ཡ་དེ་གི་མཚན་ལྡན་དེ་ཆགས་བསྡད་ཡོད་རེད་བ། སྒལ་པ་དེ་ཉོན་མོངས་རེད། ཏིང་ངེ་འཛིན་དེ་དགེ་བ་རེད། དེ་གཉིས་མཚུངས་ལྡན་ལ་ཡོང་ཡ་མེད་དེ་ག་ལ་སྒལ་པ་དེ་མཚན་ལྡན་གྱི་དེ་སྤྲེའུ་དེ་མཛོ་མཛོ་ལ་སྔོན་ལ་འགྲོ་མཛོ་མཛོ་ལ་གཞུག་གུ་ཡོང་གི་འདུག་བ་མ་གཏོགས་གླང་ཆེན་གྱི་སྒལ་པའི་སྒང་ལ་སླེབས་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་མཉམ་དུ་སླེབས་མཚུངས་ལྡན་ལ་འགྲོ་ཡ་ཡོད་མ་རེད། དེ་རེད། ད་དེ་འདྲ་ཟེར་ནས་མཚུངས་ལྡན་ལ་འགྲོ་དུས་ག་ལ་ད་ཁོ་རྐྱེན་ག་རེ་བཟོ་དགོས་རེད་ཟེར་ན། ཁོ་བཀག་དགོས་ཡ་ཅིག་བྱེད་ལས་ཀྱི་ཆ་ནས་ཁོས་ག་རེ་བྱེད་དགོས་རེད་ཟེར་ན། སེམས་དམིགས་གཏད་ལ་མི་གསལ་བ་བཟོ་གི་ཡོད་རེད། སེམས་ཀྱི་དམིགས་པ་འཛིན་པའི་འཛིན་སྟངས་སླེབས་ཀྱི་ཡོད་རེད། ད་འདུག་སེ་ནས་སླེབས་འོང་དུས་དེ་བྱིང་བ་ཕྲ་མོ་རེད། ད་བྱིང་བ་རགས་པ་བར་དུས་ཙམ་ནས་ག་འདྲས་སེ་སྤང་འགྲོ་གི་རེད་ཟེར་དུས་ག་ལ། སེམས་དེ་དམིགས་པའི་ཐོག་ལ་བཞག་འོང་དུས་ད་གིན་དེ་སྡུག་རུ་འགྲོ་བྱས། སླེབས་ཡ་དེ་ཡང་སྡུག་རུ་འགྲོ། གསལ་བོ། མི་གསལ་བ་དེ་ཡང་མི་གསལ་བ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 ་ཆགས། འཛིན་སྟངས་དང་པོ་སླེབས་ཡ་དེ་ཅུང་ཟད་སླེབས་དེ་དུས་བྱིང་བ་ཕྲ་མོ་རེད་བ། ཅུང་ཟད་གསལ་པོ་མེད་དུས་བྱིང་བ་ཕྲ་མོ་རེད་བ། ད་དེ་སྡུག་རུ་འགྲོ་བྱས། གསལ་པོ་མེད་ཡ་དེ་ཡང་སྡུག་སྡུག་སྡུག་རུ་འགྲོ། སླེབས་ཡ་དེ་ཡང་སྡུག་སྡུག་སྡུག་རུ་འགྲོ། པ་རོལ་ཅིག་ལ་ག་རེ་ཡོད་ཟེར་ན། སོ་སོའི་སེམས་པ་དེ་རེད་ད། གཞན་ལ་འཕྲོ་ཡོད་མ་ཅ་ལག་གཞན་པ་ལ་འཕྲོ་ཡོད་མ་རེད་ད། སེམས་པ་དེ་དམིགས་པའི་ཐོག་ལ་ཕ་གིའི་དམིགས་པ་ཡོད་ས་དེ་ལ་གཏུགས་པ་ཕྱོགས་དེ་རེད། དེ་ཡིན་ན་དམིགས་པ་སེམས་པའི་ནང་ལ་ཡལ་འགྲོ་གི་རེད། ཡལ་ནས་སེམས་པ་དེ་ཁ་ཕར་ཕྱོགས་དེ་ཡོད་པ་བྱས། ད་གིན་དམིགས་པ་ཡོད་ས་དེ་ལ་ཕར་ཕྱོགས་དེ་ཡོད་པ་བྱས། ཡིན་ན་ཡང་དམིགས་པ་སེམས་ཀྱི་ནང་ནས་བརླག་བྱས་ནང་མཐོང་མེད་འདྲ་བོ་ཅིག་འགྲོ་དུས་ད་དེ་ག་རེ་ཆགས་བསྡད་རེད་ཟེར་ན་བྱིང་བ་རགས་པ་ཆགས་བསྡད་རེད། ད་དེ་མི་དགེ་བ་ཡིན་དགོས་པའི་རྒྱུ་མཚན་གཅིག་པོ་ཅིག་ཡོད་མ་རེད། དེ་ལུང་མ་བསྟན་རེད། དེ་ལུང་མ་བསྟན་ཆགས་བསྡད་རེད། ཁོ་རང་སེམས་ལུང་མ་བསྟན་རེད། དམིགས་གཏད་བརླག་ཚར་རེད། སེམས་པ་དེ་ཕ་གིའི་དམིགས་གཏད་ཡོད་ས་གི་ཕྱོགས་ལ་ཕར་ཁ་ཕྱོགས་བསྡད་ཡོད་རེད་དེ། དམིགས་གཏད་གཞན་པ་ལ་འཕྲོ་ཡོད་མ་རེད་དེ། ཡིན་ན་ཡང་དམིགས་གཏད་སེམས་ནང་ལ་ཡལ་འགྲོ་དུས་ག་ལ་ནང་མཐོང་མེད་ཆགས་འགྲོ་ཡ་དེ་ལ་སྒལ་པ་རགས་པ་རེད། འོང་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། བྱས་ཙང་བྱིང་རྒོད་ཕྲ་རགས་བཞི་པོ་དེ་ང་རང་ཚོ་གོ་བདེ་དང་དེའི་ངོས་འཛིན་དེ་ཡག་པོ་ཅིག་བྱས་ནས། ད་ང་རང་ཚོ་ལྟ་བུ་དཔེར་ན་ང་དང་ང་ལྟ་བུའི་འཇུག་སྒོ་ལ་དང་པོ་སློབ་སྦྱོང་བྱེད་མཁན། དྲན་པ་ཉེར་བཞག་ལ་ཐོག་མར་སློབ་སྦྱོང་བྱེད་མཁན་དེ་འདྲ་ཡིན་ན། ང་རང་ཚོ་དང་པོ་གདོང་ལེན་བྱེད་དགོས་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྒལ་པ་དང་རྣམ་གཡེང་ལ་ཨ་ནི་ག་རེ་ཟེར་དགོས་རེད། གདོང་ལེན་བྱེད་དགོས་པ་ཆགས་ཀྱི་ཡོད་རེད་ཟེར་བ་དེ་རེད། ད་དེ་འདྲ་བྱེད་དུས་སྐབས་ལ་ད་འོ་ན་བྱིང་རྒོད་ཕྲ་རགས་དེ་ཚོ་ལ་བྱིང་རྒོད་ལ་དཔེ་ང་ཚོ་ཁ་གཏད་བཅག་དེ་ལ་ཐབས་འདྲ་པོ་ག་རེ་ཡོད་རེད་ཟེར་ན། ད་ཐབས་མང་པོ་ཡོད་རེད། ཐབས་ག་རེ་ཡོད་རེད་ཟེར་ན་དཔེར་ན་ང་ཚོ་དུས་ཚོད་ཀྱི་དབང་དུ་བྱས་ན་རེད་ད། དུས་ཀྱི་དབང་དུ་བྱས་ན། དུས་ཀྱི་དབང་དུ་བྱས་ན། དུས་ཀྱི་དབང་དུ་བྱས་ན་ད་བྱིང་རྒོད་ལ་ཁ་གཏད་ག་འདྲ་བཅག་དགོས་རེད་ཟེར་དུས་སྐབས་ལ་དུས་ཚོད་དེ་ང་ཚོ་དཔེར་ན་སེམས་རྩེ་གཅིག་པའི་འཇུག་སྒོ་བྱེད་དུས་ཙང་ནས། སེམས་རྩེ་གཅིག་པའི་འཇུག་སྒོ་བྱེད་དུས་ཙང་ནས་ང་ཚོ་ཁ་སང་སྐད་ཆ་བྱུང་སོང་ཨ། ཉི་མ་གཅིག་གཉིས་སྐད་ཆ་བྱུང་སོང་ཨ། སེམས་རྩེ་གཅིག་པའི་འཇུག་སྒོ་བྱེད་དུས་ཙང་ནས་དང་པོ་ཞོགས་ཀས་ཡར་ཞོགས་ཀས་སྔ་པོ་ཡར་ལངས་ནས་སྒོམ་རྒྱག་པ་ཡིན་ན། དེ་གི་བྱིང་བ་ཡོང་གི་མ་རེད། མི་ཡོང་བ་ག་རེ་ཟེར་ན། དེ་གི་ཞོགས་ཀས་ང་ཚོ་ལུས་པོ་དེ་ཏི་ས་བསྟན་རྒྱུ་གི་བདེ་བོ་ཞེ་པོ་ཅིག་ཡོད་རེད། དཔེ་ཧ་ཅང་གི་དཔེ་ང་ཚོ་ལུས་ཁམས་དྭངས་མ་ཡོད་རེད། ལུས་ཁམས་དྭངས་མ་ཡོད་རེད། ལུས་ཁམས་དྭངས་མ་དང་དཔེ་ལུས་ཁམས་གཙང་མ་དང་གསལ་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། དེ་ཁོ་རང་གི་ཐོག་ནས་དུས་ཚོད་ཁོ་རང་གི་ཐོག་ནས་ཨ་ནི་ཕ་གི་བྱིང་བ་བག་བག་ལ་ཏོག་ཙམ་ཅིག་དེ་གི་དེ་བཟོ་དགོས་པ་རེད། བྱིང་བ་བག་མི་བཅུག་པ་བྱས་ནས་རེད་བ། ལུས་ཀྱི་གནས་སྟངས་ཀྱི་ཆ་ནས་དེ་རེད། ད་སྒལ་པ་དེ་ཡང་ང་ཚོ་དེ་ཞོགས་ཀས་འདྲ་བོ་སྒོམ་རྒྱག་པ་ཡིན་ན་ཏོག་ཙམ་ཅིག་སྒལ་པ་ཡོང་ཡ་ལ་སྐྱེ་ཆུང་བ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཞོགས་ཀས་སྔ་པོ་དེ་ལ་ཁོར་ཡུག་ལྷིང་འཇགས་རེད། ཅིག་ཕྱི་རོལ་ནས་ག་རེ་ཟེར་དགོས་རེད། ང་ཚོ་ཅིག་གྲོང་པ་ནང་བསྡད་མཁན་དེ་འདྲ་ཡིན་ན་ཕྱི་རོལ་ནས་དཔེ་ཆ་ག་འདི་ཅང་འདྲ་བོ་དེ་འདྲ་ཉུང་བ་ཡོད་རེད། དཔེ་ཚང་མ་ཁོར་ཡུག་ལྷིང་འཇགས་ཆགས་དུས་དེ་ཙང་ནི་དེའི་ཐོག་ནས་སེམས་པ་ཕྱི་རོལ་དུ་མི་འཕྲོ་བ་ལ་ཡང་ཕན་ཐོགས་ཅིག་ཡོད་རེད། ཕན་ཐོགས་ཅིག་ཆགས་ཡོད་རེད། ཕན་ཐོགས་གཞན་པ་ཅིག་དེ་ག་རེ་ཡོད་རེད་པས་ཟེར་ན། ཕན་ཐོགས་གཞན་པ་ཅིག་དེ་ག་རེ་ཡོད་རེད་པས་ཟེར་ན། ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་ཕན་ཐོགས་གཞན་པ་ཅིག་དེ་ག་རེ་ཡོད་ཟེར་ན། ང་རང་ཚོ་ནི་མདང་དགོང་དགོང་དག་ལ་གཉིད་དུས་ཚོད་རྒྱུན་རིང་པོ་ཅིག་ཁུག་འོང་དུས་སྐབས་ལ། ཁ་སང་གི་ཉི་མའི་གི་ལས་ཀ་དང་བྱེད་ཡག་གི་དེ་འདྲའི་གི་སེམས་ཀྱི་གོད་ཆག་དེ་མདང་དགོང་དཔེ་སེམས་ལྷིང་འཇགས་ཀྱི་གཉིད་ལོག་པ་དེ་གི་ཐོག་ནས་བར་ཐག་ཅིག་ཅིག་ཏོག་ཙམ་རྒྱུན་རིང་པོ་ཆགས་ཚར་རེད། རྒྱུན་རིང་པོ་ཆགས་ཏེ་རྟིང་མཇུག་གི་ཆ་ནས་ཞོགས་ཀས་ཡར་ལངས་འོང་དུས་སྐབས་ལ་སེམས་པ་འཁྲུག་བསྡད་ཡ་དང་། སེམས་པ་དཔེ་ག་རེ་ཟེར་དགོས་རེད། ཕྱི་རོལ་དུ་འཕྲོ་བསྡད་ཡ་དེ་ཏོག་ཙམ་ཉུང་བ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ད་ལྟ་ལས་ཀ་ཞིག་བྱེད། ད་ལྟ་སྒོམ་རྒྱག་པ་ཡིན་ན་ལས་སླ་པོ་ཡོད་མ་རེད། ཁོ་ད་གིན་ལས་ཀ་བྱེད་ཡ་དེ་བསམ་བློ་འཁོར་ཡོང་གི་འདུག་དེ་ཡི་དེ་ཐིག་ཅན་སོགས་གོ་དེ་འདྲ་ཡིན་ཙང་། དེ་གི་ཆ་ནས་ཞོགས་ཀས་ལ་ང་ཚོ་སྒོམ་སྒྲུབ་བྱེད་ཐུབ་པ་ཡིན་ན། ད་ངས་ཞོགས་ཀས་བྱེད་དགོས་རེད་ཟེར་ཡ་དེ་ཁ་སང་སྐད་ཆ་བཤད་བསྡད་ཡ་དེ་གོ་ནོར་ཐེབས་ཀྱི་མི་འདུག་བ། དེ་ཡང་ང་ཚོ་སྒོམ་རྒྱག་ཡ་གི་དུས་ཚོད་ལ་ཁྱད་པར་གི་ཡོད་མ་རེད་དེ། ང་ཚོ་ལས་དང་པོ་བའི་གང་ཟག་དེ་སྒོམ་སྒྲུབ་བྱེད་དུས་ཙང་ནི། རེད་བ། སྒོམ་སྒྲུབ་དེ་སོ་སོའི་སྒོམ་སྒྲུབ་དེ་དཔེ་ག་སོ་དུས་ཚོད་གང་ཅི་ཅིག་ཏུ་གཏོད་པ་ཡིན་ན་ཏོག་ཙམ་ཡག་ག་ཡོང་གི་འདུག་དང་པོ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་བ། དང་པོ་དེ་འདྲ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ཁོ་དེ་ཡག་པོ་ཅིག་གོམས་སོང་ན་ཨ་ནི་ནོར་དེ་གི་ཁྱད་པར་མེད་པ་བྱས་ནས་ཨ་ནི་སྒོམ་སྒྲུབ་དེ་ལྟད་མོ་འགྲོ་གི་རེད་བ། ཐོག་མར་ང་ཚོ་སྦྱོང་དུས་སྟངས་གང་ཅི་བདེ་བ་འདུག་ག་དུས་ཡག་ག་འདུག་གང་ཅི་སུ་སྒོམ་པ་ཡིན་ན་དེ་ཏོག་ཙམ་ང་ཚོ་ཅིག་སྐད་ཆ་ཕལ་པ་འདྲ་པོ་བཤད་པ་ཡིན་ན་སེམས་པ་དེ་ཁ་ལ་ཉན་བ་འདུག་རེད་བ། དེ་འདྲ་གི་དེ་ཞིག་གདོང་ཐོབ་པ་ཡིན་ན་ཨ་ནི་རྗེས་ལ་ཏོག་ཙམ་གོམས་པ་ཡོད་དུས་ཨ་ནི་ཉིན་གུང་དང་དགོང་དག་དང་ག་ཡིན་ན་བསམ་བློ་བཏང་ན་ཡང་སེམས་པ་དེ་བྱེད་ཀྱི་རེད་བ། དང་ནས་དང་པོ་ཉིད་ནས་སྦྱོང་བརྡར་བྱས་ནས་ཐོབ་མེད་པ། དེ་གི་ཆ་ནས་ཡོང་པས་དེ་སྲིད་པའི་དཀའ་ངལ་ཡོད་པའི་དེ་སྲིད་དེ་འདྲ་ལ་གདོང་པ་ཡིན་ན་ཡོང་ཐུབ་ཀྱི་མ་རེད་དང་པོ་ཉིད་ནས། དེ་འདྲ་ཡིན་ཙང་དེ་གི་ཆ་ནས་ཞི་རྒྱས་བཀག་ཐུབ་དེ་ཆགས་བསྡད་ཡོད་རེད། ཨ་ནི་དམིགས་པའི་ཐོག་ནས་ཞི་རྒྱས་ག་འདྲ་བཀག་དགོས་རེད་ཟེར་དུས་སྐབས་ལ་དམིགས་པའི་ཐོག་ནས་ཁ་སང་ཞུས་པ་ནང་བཞིན་དམིགས་གཏད་ལ་སེམས་པ་དེ་བཞག་ནས་ང་ཚོ་སྒོམ་སྒྲུབ་བྱེད་དུས་ཙང་ནས། དམིགས་གཏད་བློ་བཞག་སྟངས་ཀྱི་ཐོག་ནས་ངས་ཁ་སང་ཞུས་པ་ཡིན་པ། དམིགས་གཏད་དེ་དཔེ་ལྗིད་ཁོག་གི་རྣམ་པ་ཅིག་བསམ་བློ་བཏང་དགོས་རེད། དམིགས་གཏད་དེ་ཏོག་ཙམ་ལྗིད་ཁོག་ཡོད་བསྡད་པའི་རྣམ་པ་ཅིག་ཡིན་པས་བལ་ནང་བཞིན། ཤོག་གུ་ནང་བཞིན། ཡང་མོ་ཞེ་པོ་ཅིག་ཐུག་ས་མེད་པ་ཅིག་ནས་གཡོ་འགུལ་བྱེད་མཁན་འདྲ་བོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། བློ་བཞག་སྟངས་ཀྱི་ཐོག་ནས་བློ་དེ་དེའི་སྐོར་ལྟད་མོ་གནས་ཀྱི་ཡོད་མ་རེད། སྤྱིར་བཏང་ང་ཚོ་དམིགས་གཏད་དེ། སྤྱི་ཡོངས་ཀྱི་ཆ་ནས་སོ་སོའི་སེམས་ཀྱི་ནང་ལ་ཕར་མི་སྒོམ་བྱེད་ཡ་ཅིག་རེད། ཡོད་མ་རེད། དངོས་གནས་ལ་ཡོད་མ་རེད་དེ། སེམས་པ་བཞག་སྟངས་ཀྱི་ཐོག་ནས་བློ་བཞག་སྟངས་ཀྱི་ཐོག་ནས། ཨ་ནི་ཕ་གིའི་དམིགས་གཏད་དེ་ཏོག་ཙམ་ལྗིད་ཁོག་ཡོད་པའི་རྣམ་པ་འདྲ་བོ་ཞིག་བསམ་བློ་བཏང་པ་ཡིན་ན་སེམས་པ་དེ་དེའི་མགོ་ལ་ཕར་བཞག་འོང་དུས་མཐོ་ས་འདྲ་བོ་ཞིག་ཡོད་རེད། བརྟན་པོ་དེ་ཡར་ཁྱད་པར་ཡོད་རེད། དེ་ཡང་དཔེ་སྐུ་བརྙན་དེ་ག་རེ་ཟེར་ནག་པོ་འདྲ་བོ་དེ་འདྲ་མ་ཡིན་པ། ནག་པོ་འདྲ་བོ་དེ་འདྲ་མི་གསལ་བ་དེ་འདྲ་མ་ཡིན་པ། འོད་ཀྱི་རང་བཞིན། སེམས་གཙང་མ། ཁ་མདོག་དྭངས་མ། དེ་འདྲ་ཡིན་ན། དམིགས་གཏད་བཞག་ཐོག་གི་ཐོག་ནས་བྱིང་བ་མ་བག་ལ་ཁྱད་པར་ཡོད་རེད། བྱིང་བ་ཟེར་མཁན་དེ་ག་འདྲ་བག་གི་རེད་ཟེར་ན་སེམས་མ་ཕུང་དམར་རེ་ལས་དེ། དཔེར་ན་ཁོར་ཡུག་ཡིན་ན་ཡང་ནག་པོ། བསྡད་ས་ཡིན་ན་ཡང་དཔེ་མི་གཙང་བ། ག་རེ་ཟེར་དགོས་རེད། ཨ་ནི་དེ་འདྲས་ཡང་ཅིག་དེ་འདྲས་ཀྱི་ཐོག་ནས་ང་ཚོ་ག་རེ་ཟེར་དགོས་རེད། སེམས་པ་མ་མཐུན་ནས་དཔེ་གཉིད་ཁུག་པ་ནས་སེམས་པ་མ་རུབ་དུས་སྐབས་ལ་བྱིང་བ་དེ་བག་ཡོང་གི་འདུག་དེ་འདྲས་ཡིན་ཙང་དམིགས་གཏད་གསལ་པོ་འདྲ་བོ་ཅིག་བཞག་ཐུབ་པ་ཡིན་ན་ཨ་ནི་དེའི་ཐོག་ནས་ག་རེ་ཟེར་དགོས་རེད། བྱིང་བ་བཀག་པ་ལ་ཁྱད་པར་ཡོང་གི་རེད། དེ་དམིགས་གཏད་ཀྱི་ཆ་ནས་རེད། ད་བྱ་བའི་ཆ་ནས་ཨ་ནི་ཞི་རྒྱས་བཀག་ཡ་ཅིག་ཡོད་རེད། བྱ་བའི་ཆ་ནས་ཞི་རྒྱས་དེ་ག་འདྲ་བཀག་དགོས་རེད་ཟེར་དུས་སྐབས་ལ་དཔེར་ན་བྱ་བའི་ཆ་ནས་ཞི་རྒྱས་བཀག་ཡ་དེ། ད་བྱུང་ན་ཨ་ནི་ང་ཚོ་གོ་ལ་སོ་སོའི་གི་སྒོམ་སྒྲུབ་བྱེད་པའི་གི་གནད་འགག་དེ་ལ་དངོས་གནས་དྲང་གནས་ཀྱི་ཆེད་མངགས་སྒོམ་སྒྲུབ་ཀྱི་ཐོག་ལ་བརྩོན་པ་བྱེད། ཆེད་མངགས་སྒོམ་སྒྲུབ་ཀྱི་ཐོག་ལ་བརྩོན་པ་བྱེད་པ་ཡིན་ན་བྱ་བ་དེ་ག་དུས་ཡིན་ན་ཉུང་བ་བྱེད་དགོས་རེད། དེ་བླ་མ་དེ་ཚོ་གི་མན་ངག་ལ་ག་རེ་ཡོད་རེད་ཟེར་ན། དེ་ནི་ང་ཚོ་དཔེ་དེ་ཆེད་དུ་གཉེར་ནས་ཁོ་རང་དཔེ་སྒོམ་རྒྱག་ཡ་གི་ལས་ཀ་དེ་མ་གཏོགས་བྱེད་ཀྱི་མེད་ཟེར་མཁན་དེ་འདྲ་ཡིན་ན། བླ་མ་སྔ་མའི་མན་ངག་ག་རེ་ཡོད་རེད་ཟེར་ན། ང་ཚོ་ནང་བཞིན་སོ་སོ་གི་རྩ་བའི་བླ་མ་དང་གསུང་ཆོས་ཞུ་ས་གི་བླ་མ་གི་མདུན་ནས་མར་ཞལ་འདོན་མར་ཅིག་དེ་བྱས་བྱས་ཏེ་ཁས་ལེན་བྱེད་ཡ་གི་ཞལ་འདོན་བྱེད་རོགས། ཁས་ལེན་བྱེད་ས་ཡ་ཞལ་འདོན་བྱེད་རོགས། ཁ་འདོན་བྱེད་རོགས། དེ་མ་གཏོགས་ཁ་འདོན་གཞན་པ་དེ་ཚོ་བཞག་གསུང་གི་འདུག་ཨ། ཁས་ལེན་མེད་མཁན་དེ་འདྲ་རྗེ་རིན་པོ་འདོན་དགོས་དེ་འདྲ་དགོས་མ་རེད། བྱས་ཙང་དེ་ཡི་དེ་ག་ལ་གང་ཐུབ་ཐུབ་ཀྱི་ག་རེ་ཡོད་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་བྱ་བ་མང་པོ་སྤང་དགོས་རེད་བ། འདུ་འཛི་གི་བྱ་བ་སྤང་དགོས་རེད། ཨ་ནི་ཅིག་གང་ལ་གང་ས་གི་འདོད་པ་ཆུང་བ་དང་ཆོག་ཤེས་པའི་བསམ་པ་སྐྱེ་ཡ་ཐོག་མ་དུ་ལྟ་ཡ། རེད་བ། འདུ་འཛི་གི་བྱ་བ་དེ་སྤོང་ཐུབ་པ་ཡིན་ན་ཨ་ནི་སེམས་པ་དེ་མར་ལྷིང་འཇགས་བསྡད་གི་ཡོད་རེད། ལུས་སེམས་ལྷིང་ལ་སྤངས་ནས་ལྷིང་འཇགས་བསྡད་གི་ཡོད་རེད། དེ་བསྡད་པ་ཡིན་ན་ཨ་ནི་སེམས་དམིགས་གཏད་ཀྱི་ཐོག་ལ་ག་རེ་ཡོད་རེད་པས་ཟེར་ན་ཕྱི་རོལ་དུ་མ་འཕྲོ་བ་བྱས་ནས་ཨ་ནི་བརྟན་པོ་གནས་ཡ་དེ་འདྲ་ཁྱད་པར་ཡོད་རེད། རེད་བ། འོ་ད་དེ་ཚོ་ག་རེ་ཟེར་ན་བྱ་བའི་ཆ་ནས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཅིག་ཟས་བཅུད་ཀྱི་ཆ་ནས། ཟས་བཅུད་ཀྱི་ཆ་ནས་ཟེར་དུས་སྐབས་ལ་ང་ཚོ་ནང་བཞིན་ཞལ་ལག་བཞེས་དུས་སྐབས་ལ་དཔེ་ཚད་རན་པོ་ཞིག་དགོས་ཀྱི་འདུག་ཞལ་ལག་དེ་ཚད་དཔེ་བརྒལ་སོང་བ་ཡིན་ན། ཚད་ལས་བརྒལ་སོང་བ་ཡིན་ན། ཉུང་དྲགས་སོང་བ་ཡིན་ན། མང་དྲགས་སོང་བ་ཡིན་ན། ཚད་ལས་བརྒལ་ནས་ཨ་ནི་མང་དྲགས་སོང་བ་ཡིན་ན་སྐྱོན་ཅིག་ཡོད་རེད། ལུས་མ་བདེ་བ་ཆགས། ལུས་མ་བདེ་བ་ཆགས་དུས་ཙམ་ནས་ཨ་ནི་ང་ཚོ་ཅིག་ཟས་བཅུད་བསྟེན་སྟངས་མ་འགྲིག་ཡོད་དུས་སྐབས་ལ་ལུས་པོ་ཉོབ་ཏོ་དང་ལུས་པོ་མ་བདེ་ཡ་དང་ལུས་པོ་མར་ལྗིད་ཁོག་ཚ་པོ་ཆགས་ཡ་དང་དེ་འདྲའི་ཁ་ཐུག་ལ་འཁེལ་ཡོད་དུས་སྐབས་ལ་ཨ་ནི་ཅིག་ཡང་བྱིང་བ་ཡོང་བ་ལ་ཁྱད་པར་འདུག་བ། ཕ་གི་སེམས་པ་དེ་དཔེ་གསལ་པོ་མེད་མཁན་ཆགས། དེ་འདྲ་བྱེད་དུས་སྐབས་ལ་སེམས་དམིགས་གཏད་ཀྱི་ཐོག་ལ་བཞག་ཡ་དེ་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། འོ་དེ་འདྲ་ཡིན་དུས་ཙང་ནི་ང་ཚོ་ག་རེ་ཟེར་དགོས་རེད་ད། ཞི་རྒྱས་བཀག་སྟངས་འདྲ་པོ་དེ་སྒོམ་རྒྱག་ཡ་གི་དུས་ཚོད་ཀྱི་ཆ་ནས་བཀག་ཡ་གཅིག་ཡོད་རེད། སྒོམ་གྱི་དམིགས་པའི་ཆ་ནས་བཀག་སྟངས་གཅིག་ཡོད་རེད། ཞི་རྒྱས་ཕར་བཀག་ཡ་འདྲ་པོ་དེ། ཨ་ནི་བྱ་བའི་ཆ་ནས་བཀག་ཡ་གཅིག་ཡོད་རེད། ཨ་ནི་ཟས་བཅུད་བསྟེན་སྟངས་ཀྱི་ཐོག་ནས་ཨ་ནི་བཀག་ཡ་གཅིག་ཡོད་རེད། ཨ་ནི་ད་གལ་སྲིད་རེད་བ། འདུག་སེ་བྱས་ནས་སྒོམ་རྒྱག་ནས་བསྡད་ཙང་ནས་ད་དཔེ་ང་ཚོ་ཨ་ཚོ་ཞེ་དྲག་རྒྱག་རྒྱུ་མེད་རེད་ཟེར། ང་ཚོ་ལས་ཀ་ག་རེ་ཡིན་ན་ད་ག་རང་གཅིག་པ་རེད། སློབ་སྦྱོང་ཡིན་ན་གཅིག་པ་རེད། ཅིག་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དཔེ་དེ་རིང་དཔེ་སོ་སོ་གི་བརྩོན་པ་ཅིག་སློབ་སྦྱོང་བྱེད་དུས་སྐབས་ལ་རྩ་བ་ཉིད་ནས་ཡོང་གི་མེད་ན། དེ་ཐོག་ལ་དེ་རིང་ཉི་མ་འདི་ལ་ཞེ་དྲག་ཨ་ཚོ་རྒྱག་རྒྱུ་ཡོད་མ་རེད། ཏོག་ཙམ་མཚམས་བཞག་བག་ཡངས་བྱས། སངས་སེ་བྱས། དེ་འདྲ་བྱས་ནས་ཨ་ནི་ཆུ་ཚོད་སྐར་མ་ཁ་ཤས་ཀྱི་རྗེས་ལ་ཡང་བསྐྱར་ཚུར་སེམས་པ་དེ་མར་ཏོག་ཙམ་ལྷོད་འདྲ་ཅིག་བབས་ཟེར་དུས་སྐབས་ལ་ཡང་བསྐྱར་སློབ་སྦྱོང་བྱས་པ་ཡིན་ན་ཅིག་ཡང་ཤེས་ཡ་ལ་སྟབས་བདེ་བ་འདུག་བ། དེ་ནང་བཞིན་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ཡང་སེམས་དམིགས་པའི་ཐོག་ལ་བཞག་ནས་དཔེ་རྩ་ནས་ནི་བརྟན་པོ་མི་བསྡད་ཡ་དང་ཞི་རྒྱས་ཀྱི་བར་དུ་བྱས་ནས་བརྟན་པོ་མི་བསྡད་ན། ཡང་དུ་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 ཨ་ཚོ་དེ་འདྲ་རྒྱག་རྒྱུ་ཡོད་མ་རེད། དེ་རྒྱག་པ་ཡིན་ན་སྐྱོན་ཆེན་པོ་ཡོད་རེད། ང་ཚོ་བྱ་བ་ག་རེ་ཡིན་ན་ཡང་སྤྲོ་བ་ཡོད་དགོས་རེད་བ། སྒོམ་རྒྱག་པའི་གནས་སྐབས་དེ་ལ་དེ་ནི་སྒོམ་ལ་སྤྲོ་བ་དེ་ཡོད་དགོས་རེད། དཔེ་དེ་ཨ་ཚོ་ཞེ་པོ་ཅིག་བཀྱག་བཞག་པ་ཡིན་ན་དེ་གི་སྤྲོ་བ་དེ་བརླག་ཡག་གི་ཉེན་ཁ་ཡོད་རེད། དཔེར་ན་དེ་རིང་དཀའ་ངལ་ཞེ་པོ་ཅིག་འཕྲད་སོང་ན་སང་ཉིན་ཡོང་རྒྱུ་ལྟ་དེ་སྒོ་སྒྲུབ་དེ་བྱེད་དུས་སྐབས་ལ་རྦད་དེ་སེམས་ཀྱི་ནང་ནས་སུན་སྣང་སྐྱེ་ཡ། དགོས་སྙིང་མ་འདོད་ཀྱི་བསམ་པ་སྐྱེ་ཡ། དེ་འདྲས་ཡོང་གི་ཡོད་དུས་ཙ་ནས་ཨ་ནི་ཨ་ཟུག་རྒྱག་གི་མེད་རེད་ད། སེམས་དམིགས་པའི་ཐོག་ལ་དཔེར་ན་ཆ་བཞག་ན་ང་རང་ཚོ་རེད་བ། ཕྱི་རོལ་དུ་འཕྲོ། རྣམ་གཡེང་གི་ཐོག་ནས་ཕྱི་རོལ་དུ་འཕྲོ། སྒེར་པའི་ཐོག་ནས་ཕྱི་རོལ་དུ་འཕྲོ། དེ་འདྲས་བྱེད་ཀྱི་ཡོད་ན་ཨ་ལས་གནས་སྐབས་རེ་ཞིག་བཞག་རེ་ཞིག་ཕར་བཞག་སྒོམ་གྱི་དམིགས་པ་གི་ཐོག་ལ་བསམ་བློ་མ་བཏང་། ཨ་ནི་ཁ་སང་ཞུས་པ་ཡིན་པ། སེམས་དམིགས་གཏད་ཀྱི་ཐོག་ལ་མ་འཕྲོ་ཡག་གི་ཐབས་དེ་ལ་ག་རེ་བྱེད་ཡ་ཡོད་རེད་ཟེར་ན་དེ་ནི་དབུགས་འབྱུང་རྔུབ་དྲང་། དབུགས་འབྱུང་རྔུབ་དྲངས་པ་ཡིན་ན། དཔེར་ན་ཆ་བཞག་ན་དབུགས་འབྱུང་རྔུབ་བདུན་དྲང་ཡག་དང་འབྱུང་རྔུབ་གཉིས་གྲངས་ཀ་གཅིག་ལ་བརྩིས་པའི་བདུན་དྲང་ཡག་དང་། ཨ་ནི་10་དྲང་ཡག་དང་15་དྲང་ཡག་དང་21་དྲང་ཡག་དང་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་50་དྲང་ཡག་དང་100་དྲང་ཡག་དེ་འདྲའི་བྱས་ནས་དབུགས་འབྱུང་རྔུབ་དྲངས་དུས་ཙ་ནས་ག་འདྲ་ཡོད་རེད་ཟེར་ན་སེམས་པ་དེ་དབུགས་ལ་གཏད་དེ་སེམས་པ་གཞན་ལ་མ་གཏད་པ་བྱས་འདུག་སེ། དབུགས་ག་རེ་ཟེར་དགོས་རེད། ཡར་རྔུབ་མར་བཏང་ཡར་རྔུབ་མར་བཏང་། ད་དབུགས་འབྱུང་རྔུབ་དྲངས་དུས་ཙ་ལ་དྲང་སྟངས་གཉིས་ཡོད་རེད་ཡང་། དྲང་སྟངས་ག་འདྲ་ཡོད་རེད་ཟེར་ན་དཔེར་ན་ཆ་བཞག་ན་རིགས་གཅིག་དབུགས་རང་ལ་བསམ་བློ་བཏང་མ་གཏོགས་དེ་ཡང་ཅིག་ཚད་ལྡན་དུ་འདྲ་བསམ་བློ་མ་བཏང་མཁན་ཞིག་ཡོད་རེད། དབུགས་རང་ལ་བསམ་བློ་བཏང་། དཔེར་ན་ཆ་བཞག་ན་སྣ་བུག་གཡོན་མ་ནང་ལ་ཡར་འཐེན་གཡོན་པ་ནང་ལ་མར་བཏང་། ཡང་གཡོན་མ་ནང་ལ་ཡར་འཐེན་གཡོན་པ་ནང་ལ་མར་བཏང་། དེ་རང་ལ་བསམ་བློ་བཏང་པ་ཡིན་ན་སེམས་གཞན་པ་ལ་འཕྲོ་བ་དེ་བཀག་འགྲོ་གི་རེད་བ། དེ་ནས་ཨ་ལས་ངས་ལས་དེ་གི་གཞི་འདྲ་བོ་ཅིག་ཏིག་ཅིག་སེམས་པ་ཏོག་ཙམ་མར་ལྷོད་ལྷོད་ཆགས་སོང་ན་ཨ་ནི་ཡོང་རྒྱུ་བསྐྱར་དུ་སེམས་དམིགས་པའི་ཐོག་ལ་ལྟད་མོ་གནས་གི་འདུག་གནས་གི་མི་འདུག་ལྟ་ཡ་ཅིག་ཡོད་རེད་བ། དེ་འདྲའི་བསམ་བློ་བཏང་ཡ། ད་ཡང་དེ་ཚད་ལྡན་མང་པོ་ཡོད་རེད། དབུགས་འབྱུང་རྔུབ་དེ། དཔེར་ན་ཆ་བཞག་ན་ང་རང་ཚོ་ཡང་རིགས་འགའ་ཞིག་གི་དབུགས་འབྱུང་རྔུབ་དེ། དབུགས་དེ་སྣ་བུག་གཡས་པ་ནས་ཚུར་འཐེན་ཡ་ཞིག་འདུག་བ། དཔེར་ན་ཆ་བཞག་ན་ཅིག་དགེ་བ་དང་། ཕན་པ་དང་ལེགས་པའི་ཆ་གིས་དེ་ནི་པའི་ཕྱི་དུ་སོ་སྣ་བུག་གཡས་པ་ནས་ཚུར་རྔུབ་ཡ་དང་། དེ་ནི་སོ་སོའི་རྒྱུད་ལ་ཡོད་པའི་པའི་ཆགས་སོགས་ཉོན་མོངས་དང་སྡུག་བསྔལ་དང་། ཨ་ནི་མི་ལེགས་པའི་ཆ་དེ་གི་སྣ་བུག་གཡས་པ་ནས་ཕར་བཏང་ཡ་དེ་འདྲའི་ཡང་བསམ་བློ་བཏང་ཡོད་རེད། ཡང་ང་ཚོ་ཅིག་བྱང་ཆུབ་སེམས་སྦྱོང་ཉམས་ལེན་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན་སོ་སོའི་གི་ལས་ལུས་ཀྱི་དགེ་རྩ་དང་བཅས་པ་དེ་སྣ་བུག་གཡས་པ་ནང་ནས་སེམས་ཅན་གྱི་དོན་དུ་ཕར་བཏང་ཡག་དང་། སེམས་ཅན་གཞན་གྱི་སྡུག་བསྔལ་དང་དཀའ་ངལ་ལ་སོགས་པ་དེ་གས་དེ་སྣ་བུག་གཡས་པ་ནང་ལ་པའི་རླུང་ནག་པོ་གི་རྣམ་པ་བྱས་ནས་ཚུར་རྔུབ་ཡ། འོད་ནག་པོའི་རྣམ་པ་བྱས་ནས་ཚུར་རྔུབ་ཡ་དེ་འདྲ་ཡིན་དུས་ག་ལ་ད་དེ་འདྲའི་གི་ཚད་ལྡན་དེ་ཚོ་གང་ད་པའི་ཅིག་ཉམས་ལེན་ཏོག་ཙམ་ཡར་སླེབས་ཚར་མཁན་དེ་འདྲས་དེ་འདྲས་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལས་དང་པོ་བའི་གནས་སྐབས་དེ་ལ་དབུགས་རང་ལ་བསམ་བློ་བཏང་ན་དྲང་ན་འགྲིག་གི་བ་རེད། དེ་འདྲས་ཅིག་བྱས། ད་ཅིག་བྱིང་བ་འདྲ་བོ་དེ་འདྲས་སེམས་མར་བབས་ནས། སེམས་དམིགས་པའི་ཐོག་ལ་གསལ་པོ་མེད་མཁན་ཆགས་ཡ་དང་། ཅིག་མར་ཐུམ་བསྡད་ཡ་དང་། ཨ་ནི་སེམས་དམིགས་པ་ལ་དམ་པོ་གནས་མ་ཐུབ་ཡ་དེ་འདྲ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་སྐབས་ལ་ད་དེ་ལས་པའི་ང་ཚོ་ཅིག་ཡར་ལངས་ནས། དེ་ནས་སེམས་དམིགས་པའི་ཐོག་ལ་བརྟན་པོ་བསྡད་མེད་དུས་སྐབས་ལ། མ་བསྡད་དུས་སྐབས་ལ། ང་རང་ཚོ་དེ་ནས་སྔོན་མ་དཔེ་ཆ་ནང་ལ་ཡོད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་རྡོ་རྗེ་གདན་ལ་དེ་འདྲ་བྱས་འདུག་ཨ། དཔེ་ཆ་དེ་ཚོ་ནང་དེ་འདྲ་ཡོད་རེད། ད་ཡར་ལངས་ནས་ཅིག་ཨ་ནི་སྒོང་ཐག་ཟེར་ཡ་དེ་འདྲ་ཡོད་ར། ཐག་པ་འདུག་བཏང་བཞག་ཡ་དེ་ཚོ་ལ་ལག་པ་འཇུས་བྱས་དེ་ནི་ཕར་ཚུར་གོམ་པ་བདུན་བརྒྱད་བརྒྱད་དགུ་10་15་དེ་འདྲ་ཕར་ཚུར་རྒྱག་ནས་ཆག་ཆག་བྱེད་ཡ་དེ་རེད་བ། དེ་འདྲའི་བྱེད་ཡ་དང་ཨ་ནི་ཅིག་ཡང་ཕྱི་རོལ་ལ་མར་དེ་རླུང་འདྲ་བོ་དེ་འདྲ་ལྷ་ལུས་པོ་ལ་ཕོག་ས་དང་རེད་བ། ཨ་ནི་ཅིག་ཁོར་ཡུག་ཡང་དྭངས་མ་ཡོད་ས་དེ་འདྲ་ལ་ཁ་ཕྱོགས་ནས་ལྟ་ཡ་དང་ངལ་གསོ་རྒྱག་ཡ་དང་དབུགས་རིང་པོ་འཐེན་ཡ་དང་། དེ་འདྲས་བྱས་པ་ཡིན་ན་ད་གིན་སེམས་པ་མར་པའི་སྐབས་སུ་བབས་བསྡད་པ་དང་སེམས་པ་མི་གསལ་བ་ཆགས་བསྡད་པ་དེ་ཡང་སྲུང་པོ་ཆགས་འགྲོ་ཡ། དེ་འདྲས་ཆགས་སོང་ན་ཡང་བསྐྱར་དུ་ཨ་ནི་སེམས་དམིགས་པའི་ཐོག་ལ་བཞག་པ་ཡིན་ན་ཡང་དམིགས་པའི་ཐོག་ལ་ཕ་གི་དམ་པོ་བཞག་ཐུབ་ཡ་དང་གསལ་པོ་ཆགས་ཐུབ་ཡ་དེ་འདྲས་ལ་ཁྱད་པར་ཡོད་རེད། ད་དེ་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་དབུགས་འབྱུང་རྔུབ་དང་ཅིག་ལུས་སེམས་སྲུང་པོ་བཟོ་བའི་ཐོག་ནས་ད་ཞི་རྒྱས་ཀྱི་རྐྱེན་སེལ་ཐུབ་དེ། ད་དེ་དེ་ག་རེ་བྱེད་དགོས་རེད་ཟེར་དུས་ཙ་ནས་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་ལས་ངས་ལ་རེ་ཞིག་སྒོམ་རྒྱག་དེ་ཕར་བཞག་ནས་ཨ་ནི་དེའི་གཞུག་གུ་ལ་ང་ཚོ་སེམས་ཕྱི་རོལ་དུ་མི་འཕྲོ་བའི་ཐབས་བསྟེན་ཡ་དང་སེམས་ཡང་སྲུང་པོ་བཟོ་བའི་ཐབས་བསྟེན་ཡ་དེ་རེད། ད་དེ་འདྲ་ཆགས་བསྡད་པ་རེད། ད་བྱིང་བ་དང་རྒོད་པའི་གི་གཉེན་པོ་ངོ་མ་དེ་ག་རེ་ཆགས་བསྡད་པ་རེད། བྱིང་བ་དང་རྒོད་པའི་གི་གཉེན་པོ་ངོ་མ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། བྱིང་བ་དང་རྒོད་པའི་གི་གཉེན་པོ་ངོ་མ་དེ་དྲན་པ་དང་ཤེས་དེ་ཆགས་བསྡད་པ་རེད་པ། དྲན་ཤེས་ཉིད་དེ་ཆགས་བསྡད་པ་རེད་ཟེར་བ། ད་དྲན་ཤེས་གཉེན་པོ་དེ་བྱིང་བ་དང་རྒོད་པ་ཕར་མི་ཡོང་བ་བྱེད་པའི་གི་དེ་ནི་ཐབས་ངོ་མ་དེ་རེད། འོ་ད་དེ་རེད། དེ་འདྲ་ཡིན་དུས་ད་ངས་དེ་རིང་ང་ཚོ་འགོ་ཁྲིད་ག་རེ་ཟེར་དགོས་རེད། ཐུན་དྲུག་པའི་འགོ་ཁྲིད་ཀྱི་སྐད་ཆ་དེ། སྐད་ཆ་ང་ཚོ་ཚུར་འདང་རྒྱག་ནས་ཞུས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་བཞག་པའི་འཇུག་སྒོ་བྱེད་པའི་གནད་འགག་དེ་ལ། ཨ་ནི་སོ་སོའི་གི་པའི་ཁ་གཏད་བཅག་དགོས་ཡ་རྐྱེན་འདྲ་བོ་ཆེ་ཤོས་དེ་གསུམ་འདུག་གཅིག་དེ་རྒོད་པ་རེད་ཤག་གཞན་པ་གཅིག་དེ་རྣམ་གཡེང་རེད་ཤག་གཞན་པ་གཅིག་དེ་བྱིང་བ་རེད་དེ་འདུག་ད་ལས་དང་པོ་བའི་གནས་སྐབས་ལ་ང་རང་ཚོ་ལྟ་བུའི་གི་ལས་དང་པོ་བའི་གནས་སྐབས་ལ་དང་པོ་སོང་འགོ་ཁྲིད་བྱེད་མཁན་དེ་ལ་བྱིང་བ་ལ་ཏོག་ཙམ་རྐྱེན་དེ་ཆེན་པོ་ཡོད་མ་རེད། དེ་གི་རྐྱེན་བཟོ་ཐུབ་ཀྱི་མ་རེད། དང་པོ་ང་ཚོ་པའི་གཉེན་པོ་བསྟེན་དགོས་ས་དང་ཁ་གཏད་བཅག་དགོས་ས་གི་བཟོ་འདྲ་བོ་དེ་རྒོད་པ་དང་རྣམ་གཡེང་གཉིས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་ཐུན་ཏོག་ཙམ་བརྟན་པོ་ཆགས་ནས་རིང་པོ་ཆགས་འོང་དུས་སྐབས་ལ་ཁ་གཏད་བཅག་དགོས་ས་འདྲ་བོ་དེ་ཕ་གི་བྱིང་བའི་ཐོག་ལ་ཁ་གཏད་བཅག་དུས། ད་ཞི་རྒོད་ལ་ཁ་གཏད་བཅག་དུས་སྐབས་ལ་གང་འདྲས་བཅག་ཐུབ་ཡོད་རེད་ཟེར་ན། སྒོམ་སྒྲུབ་བྱེད་ཡག་གི་དུས་ཚོད་ཀྱི་ཆ་ནས་ཡང་དེ་ཚོ་མི་ཡོང་བ་ལ་བྱེད་པ། དམིགས་པའི་ཆ་ནས་དེ་ཚོ་མི་ཡོང་བ་ལ་བྱེད་པ། སྒོམ་སྒྲུབ་མ་བྱས་པའི་ གནས་རབས་དང་སོ་སོའི་གི་བྱ་བ་བྱེད་སྟངས་ཀྱི་ཆ་ནས་འོ་དེ་ཚོ་མ་ཡོང་བ་ལ་བྱེད་པ། ཟས་བཅུད་ཀྱི་ཆ་ནས་དེ་ཚོ་མ་ཡོང་བ་ལ་བྱེད་པ། ད་སྒོམ་སྒྲུབ་བྱས་ཚར་བའི་གནས་སྐབས་དེ་ལ་སྒོམ་སྒྲུབ་བྱས་པའི་གནས་སྐབས་དེ་ལ་སེམས་དམིགས་པའི་ཐོག་ལ་དཔེ་བརྟན་པོ་གནས་ཀྱི་མེད་ན་ཨ་ལས་རེ་ཞིག་མཚམས་བཞག་ནས་དེ་ནས་དཔེ་དབུགས་འབྱུང་རྔུབ་འགྲོ་ཡ་དང་ལུས་སེམས་སྲུང་པོ་བཟོ་ཡ། དེ་འདྲའི་གི་ཐོག་ནས་ཨ་ནི་ཞི་རྒྱས་མི་འབྱུང་ཡ་ལ་ཨ་ནི་ཐག་དེ་ཡ་དེ་འདྲའི་ཡོང་གི་རེད་ཟེར་ཡ། ད་དེ་རིང་གི་ང་ཚོ་སྒོམ་སྒྲུབ་དེ་ཨ་ནི་དངོས་གཞི་བི་གའི་དྲན་པ་ཉེར་བཞག་དང་སེམས་རྩེ་གཅིག་པའི་འཇུག་སྒོ་བྱེད་པའི་གནས་སྐབས་དེ་ལ་རེད་བ། ཨ་ནི་སེམས་དམིགས་པ་ལ་བར་དུ་གཅོད་པའི། སྒོམ་སྒྲུབ་ལ་བར་དུ་གཅོད་པའི་ཨ་ནི་ཞི་རྒྱས་དང་རྣམ་གཡེང་ཟེར་ཡ་འདྲ་པོ་དེ་ཚོ་གདོང་ལེན་ག་འདྲ་བྱེད་དགོས་རེད། འོ་ད་དེ་ཚོ་སྐོར་དེ་ཨ་ནི་ངས་འདི་ཞུས་པ་ཡིན། ཨ་ནི་དེ་ག་དེ་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ཐུན་དྲུག་པ་དེ་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་སྟོང་སྙེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཚང་མ་ལ་ཐུགས་རྗེ་ཆེ།